ད་ངས་དེ་རིང་ཨེ་ཀི་དུས་ཆེན་གྱི་ལས་གཞས་ཤིག་བཏང་གི་འདུག་འདི་པི་ཅར་ཇོ་འདི་གཞས་ཤིག་བཏང་གི་རེད་བ། རྣམ་པ་ཚོ་གསན་རོགས་གནང་ཞུ་ཡིན། ད་དེ་རིང་གཟའ་པ་སངས་རེད་བ། ད་གཞས་འདི་འདྲས་ད་ཡག་པོ་མ་རེད། ཡིན་ནའི་ད་ཅིག་མཚམས་མཚམས་ཧིན་དི་གཞས་འདྲ་བོ་བྱས་བཏང་ན་ཡང་རྣམ་པ་ཚོ་དེ་སྤྲོ་བོ་ཡོང་གི་རེད་བསམ་དྲན་གི་འདུག་རེད་བ་ཡ། འོ་དེ་ལེགས་ཡོང་ཡིན། སྦེལ་ཀོབ་ཤི་ཡ་ནས་རེད་བ། ང་རང་ནང་ནས་ད་གཞས་དང་ད་ལྟ་ཡར་ལངས་ཚར་ཟིན། ཡ་ད་ངས་གྲོགས་པོ་རྣམ་པ་ཚང་མ་ལ་ད་ང་རང་གྲོགས་མོ་དང་གྲོགས་པོ་དང་ཨ་ནི་ད་བོད་བཞུགས་ཡོད་པའི་སྤུན་ཀྱག་དང་ཚང་མ་ལ་ཡིན་ཞུ་ཡིན་ད། ད་རྒྱ་གར་ལ་སྤུན་ཀྱག་འདུག་ཡ་ཟེར་མ་རེད་དེ། ཡིན་ནའི་ད་བོད་ལ་སྤུན་ཀྱག་ཡོད་རྒྱུ་ཚང་མ་ལ་ཡིན་ཟེར། ད་འདི་ཡུ་ཊུབ་ནང་ཕྱིན་པ་ན་ག་ས་ག་ལ་སླེབས་འགྲོ་གི་རེད། བོད་དང་ག་ས་ག་ལ་ཅིག་ཕལ་ཆེར་སླེབས་འགྲོ་གི་རེད་བསམ་གི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་གནས་དེ་ང་ཡིན། བསྟན་འཛིན་རྡོ་རྗེ་ལགས་ང་རེད། ད་ཆོབ་དང་དེ་འདྲ་ཐོག་ལ་ཨོ་ང་རང་ཡོད་རེད་བ། རྣམ་པ་ཚོ་ལ་ཡ་བདེ་བ་བཟོ་ཡ་ལ་ག་དུས་ནས་ལྷག་དཀར་ཞབས་བྲོ་འཁྲབ་ག་དང་འགྲོ་ཡ་དང་དེ་འདྲ་ཅིག་འགྲོ། ངས་གཞས་གསར་པ་གསར་པ་དེ་འདྲ་ང་རང་འཁྲབ་སྟོན་བྱེད་ཤེས་དུས་ཙམ་པ་ངས་རྣམ་པ་ཚོ་ལ་དེ་དམིགས་བསལ་གྱི་ཆོབ་བཟོ་ཡ་ཆེད་དུ་ངས་འདི་རྣམ་པ་ཚོ་སྟོན་གྱི་ཡོད་རེད་བ། ཨ་ནི་སྐུ་ཞབས་དང་ཁོ་རང་རྣམ་པ་ཚོ་འདུག་ལྟད་མོ་དང་སླེབས་དུས་ཙམ་པ་དཔེ་མ་སྲིད་དགའ་པོ་གནང་གི་འདུག་བ། འདི་ཡིན་དུས་ཙམ་པ་འདི་ཆོས་ཞུ་བ་རྒྱལ་བ་རིན་པོ་ཆེ་ཁོང་གསུང་གི་ཡོད་རེད་བ། དེ་འདྲའི་ཅིག་བྱས་ག་རེ་བྱེད་ཐུབ་པ་མི་དགའ་པོ་ཞིག་བཟོ་ཐུབ་པ་འདི་ཆོས་སྤྱི་དང་འདུ་ཀློག་གི་ཁྱད་མ་སྲིད། དེ་འདྲའི་ཅིག་བྱས་པ་ནས་བཟང་སྤྱོད་བྱེད་ཐུབ་པ་འདི་ཆོས་རེད་གསུང་གི་ཡོད་རེད་བ། འདི་ཡིན་དུས་ཙམ་ངས་འདི་ཀླད་པའི་ནང་བཞག་བྱས། ཨ་ནི་ང་རང་ག་དུས་ནས་འཁྲབ་སྟོན་ཞིག་འགྲོ་དུས་ས་ཅིག་ཕྲུ་གུ་ར་འཁྲབ་ཅིག་པའི་ནང་ལོགས་ཅིག་དམིགས་བསལ་གྱི་ཅིག་ཁ་ཁ་ཅིག་བྱས་ཡིན་དུས་ཙམ་པ་ལ་མི་ཚང་མ་དགའ་འགྲོ་འདུག་སྙིང་རྗེ། འདི་དགའ་དུས་ཙམ་པ་ལ་འདི་ཆོས་བྱེད་རོགས། འདི་ཆོས་ཡིན་དུས་ཙམ་མི་ན་ཚ་བྱུང་ནས་ཁོ་ཡིན་དྲག་འགྲོ་རོགས། ཨ་ག་དུས་ནས་ད་ཇོ་ལགས་དེ་ཕེབས་ཀྱི་རེད་བསམ་རྟག་པ་ཁ་ཤས་ཡོང་བསྡད་ཡོད་འདུག་འདི་ཡོང་དུས་ད་ང་རང་སེམས་པ་བཟོད་མི་ར་ཡང་ངས་དེ་ག་ནང་བཞིན་ཧབ་ཏ་རེ་རེ་འཁྲབ་སྟོན་རེ་རེ་གང་ངས་ད་ཆོབ་བླངས་ཡོད་ར། ཌན་སི་འཁྲབ་སྟོན་དེ་མི་ཚེ་འདི་ཏག་ཏག་འགྲོ་གི་ཡོད་པ་བྱས་ར། འཁྲབ་སྟོན་སྐྱེ་བ་ཡོད་ཡ་རེ་གཅིག་དཔུང་པ་ཡོད་ཡ་རེ་འདི་ངས་ཁ་ཁ་བཅུག་ཡོད་པ། མི་ཚེ་འགྲོ་སྟངས་གཅིག་བྱས། འོ་འདི་ཁ་ཤས་གཡུག་ཐུབ་མོ། ད་འདི་ངས་གཡུག་དུས་ཙམ་ཨ་ཁོ་ཚོས་འདི་གང་ལ་དཔེ་མ་སྲིད་མི་མང་གི་སྙིང་རྗེ་མོ་དང་ཆོབ་ཚ་པོ་ཞིག་མཐོང་དུས་ཙམ་ཨ་ལྟད་མོ་ལྟ་མཁན་མང་པོ་ཞིག་སླེབས་ཡོང་འདུག་དགའ་པོ་བྱེད་ཀྱི་འདུག་འོ་འདི་ཚོ་ན་ངེད་ཀྱིས་འདི་འཁྲབ་ཀྱི་ཡོད་ཞུ་གི་ཡོད། ངས་རྣམ་པ་ཚོ་ལ་མཚམས་མཚམས་ཕྱུ་པ་འདི་འདྲ་གོན་ནས་ཡོང་རོགས་བྱེད་ཀྱི་འདུག་འདི་ཕྱུ་པ་གོན་བོད་ལྗོངས་འཇུག་གོན་འདུག་སེ་འཁྲབ་ཀྱི་ཡོད་རེད་བ། དགའ་ཐག་ཆོད་འགྲོ་སྙིང་རྗེ། འདི་ང་རང་ཡིན་ནའི་སྐྱིད་པོ་འདུག་ནས་ཁོ་ཚོ་འདི་ག་སྐྱ་བ་འདི་ག་སྐྱ་ནི་ཁོ་ཚོ་ང་ལ་འདི་བསྟོད་ར་བཏང་ཡོད་དུས་ང་ལ་འདི་ག་སྐྱ་བྱིན་རླབས་ཤིག་ཐོབ་ཡོང་གི་རེད། མི་ཁོ་རང་གི་ནུས་པ་བྱིན་རླབས་ཤིག་རེད། འདི་ཡང་ང་ལ་རག་ཡོད་དུས་ང་རང་ཡིན་ད་དགའ་བ་ཆེ་མེད་དེ་སྐྱིད་པོ་ཡོང་གི་འདུག་ར། འོ་འདི་རེད། འདི་མི་མང་གི་ཐོག་ནས་འདུག་སེ་རག་གི་རེད་བ། འདི་ཐུགས་རྗེ་ཆེ་གནང་ཞུ་ཡས་རྣམ་པ་ཚོ་ཚང་མ་ལ། ཨ་ནི་ག་དུས་ཡིན་ན་ངས་ད་ག་རང་ངས་རྣམ་པ་ཚོ་གཟིགས་མཁན་ཚང་མ་ག་འདྲ་བྱས་པ་ནི་ངས་ཆོབ་དང་འདི་ཚོ་ཐོག་ལ་ངས་འཁྲབ་སྟོན་བྱེད་ཀྱི་ཡིན་ཞུ་ཡས་རྣམ་པ་ཚོ་ལ། འོ་འདི་ཡིན་ད། བཀྲ་ཤིས་བདེ་ལེགས། ཡ་ད་ངས་གཞས་བཏང་ཧིན་དིའི་གཞས་བཏང་རོགས། एक दूजे के लिए དེ་པི་ཅེ་དེ་ཀ་མལ་ཧ་སན་རེད། དེ་ཨེག་ཊར་ཀ་མལ་ཧ་སན་རེད། ཧི་རོ་ནི་དེ་དེ་ར་ཏི་ཨག་ནི་ཧོ་ཏི་རི་ལགས་ཆོར་ཧོ་དེ་ད་ཉིན་རྒྱུ་དེ་གཉིས་ཀ་སའུཐ་ནས་རེད། ཡིན་ནའི་ཧིན་དི་ནས་དེ་འཁྲབ་འདུག་ལྟད་མོ། ད་ཁོ་རང་རྣམ་པ་གཉིས་རེད། སིང་གར་ད་གཞན་དག་རེད་བ། ད་ངས་གཞས་བཏང་རོགས། तेरे मेरे बीच में, तेरे मेरे बीच में कैसा है ये बंधन अनजाना, कैसा है ये बंधन अनजाना, मैंने नहीं जाना, तूने नहीं जाना, मैंने नहीं जाना, तूने नहीं जाना। एक डोरी खींचे दूजा दौड़ा चला आए, एक डोरी खींचे दूजा दौड़ा चला आए, कच्चे धागे में बंधा चला आए, ऐसे जैसे कोई हो, ऐसे जैसे कोई दीवाना, ऐसे जैसे कोई दीवाना। मैंने नहीं जाना, तूने नहीं जाना, मैंने नहीं जाना, तूने नहीं जाना। ओहो अप्रिया, जैसे तो समझ गई। ཨོ་ད་རེད་ཡིན་ད། གཞས་དེ་མི་ཚིག་དེ་འདིར་ཁེ་ཁེ་ཡོད་མ་རེད། འདི་ཡོང་གི་མི་འདུག་གཞས་དེ་ཕྱེད་ཀ་མི་ཚིག་དེ་ཡོད་དུས་ཙམ་པ་ཡ་གཞས་དང་འདི་ང་རང་རང་གི་ད་སོ་སོ་སྐད་ཀྱི་ཐོག་ནས་བཏང་ཤེས་ཀྱི་རེད་བ། དེ་ང་ད་དེ་འདྲ་ཁེ་དགོས་ཡོད་མ་རེད། ཨོ་འདུག་ཞུ་ཡིན། ཨ་ནི་རྣམ་པ་ཚོ་སྤྲོ་པོ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་ག་ལ་སྤྲོ་པོ་བྱུང་བས་ན་བཀྲ་ཤིས་བདེ་ལེགས་ཡིན། ཨ་ནི་ཡིན་ནའི་བྱས་ན་རྣམ་པ་ཚོ་གི་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། མ་བརྗེད་པ་གནང་ཡིན། ཨོ་དེ་གཟིགས་མོ་དེ། མགོ་ནས་ཅིག་སྒང་གི་ཚང་མ་གཟིགས་རོགས་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོ། བོད་པའི་ཡུལ་གྲུ་གང་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཕྱི་རྒྱལ་ཁག་ཡིན་དང་ཨ་ནི་ང་ཚོ་རྒྱ་གར་དང་ག་ས་ག་ལ་དང་བོད་ལ་དང་རྣམ་པ་ག་པར་བཞུགས་ཡོད་མེད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཞོགས་ཀས་བཞུགས་པ་བདེ་ལེགས། འོ་འདུག་ཞེས་གཟའ་པ་སངས་བྱ་བ་ཀུན་ཏུ་བཟང་ཚང་མ་ལོ་ལ་ བཀྲ་ཤིས་བདེ་ལེགས།